རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་ང་ཚོ་གཟའ་ཉི་མ་གི་སྒྲུང་དེ་སྒྲུང་ག་ཚོད་རེད་ལབ་ན་སྒྲུང་26་པ་ཆགས་ཀྱི་རེད། ཨ་ནི་སྒྲུང་དེ་མིང་ལ་ག་རེ་ལབ་ན་ལ་སྒྲོན་ལ་བཀྲེས་པའི་སྒོར་གསེར་ལབ་དེ་རེད། ལ་སྒྲོན་ལབ་དེ་ད་ལྟ་འདི་ལ་ལ་ལ་བར་ཟུར་རྒྱབ་བཞག་འདུག་ག་རེ་ཟེར་ན། ང་ཚོ་རྒྱ་སྐད་ཀྱི་ལ་ཀྲུ་ལབ་ཙམ་པ་ང་ཚོ་འདི་སྒྲོན་མེ་དེ་ལ་གོ་གི་རེད། ད་སྒྲོན་མེ་ལབ་ཙམ་པ་ཡང་ང་རང་ཚོ་བོད་པ་ཡིན་ན་སྒྲོན་མེ་ལབ་ཙམ་པ་ཡང་དམིགས་བསལ་གྱི་ཞེན་པ་བྱེད་ཀྱི་རེད། དེ་འདྲ་སོང་ཙང་དེ་གི་སྒྲ་ཟུར་བྱས་ནས་དེང་སང་ད་ལོ་ཙཱ་བ་མང་ཆེ་དེ་ལ་ག་རེ་ལབ་ན་ལ་སྒྲོན་ལབ་ནས་བཤད་ཀྱི་འདུག་ར། དེ་འདྲ་སོང་ཙང་ཨ་ནི་སྒྲོན་ལབ་དེ་སྒྲོན་མེ་གི་སྒྲོན་བྱས། ཨ་ནི་ལ་ལབ་དེ་ཁོ་རྒྱ་མི་གི་ད་ང་ཚོ་རྒྱ་སྐད་སྒང་ནས་ལ་ཀྲུ་ལབ་དེ། དེ་བྱས། ཨ་ནི་དེ་ལ་བཀྲེས་པའི་སྒོར་གསེར་ལབ་དེ། དེ་ལ་ག་རེ་ལབ་ན་སྒོར་གསེར་ལབ་དེ་ང་རང་ཚོ་དངུལ་ཡོད་ར། སྒོར་མོ་གཅིག་ལ་སྒོར་གསེར་ག་ཚད་ཅིག་ཡོད་རེད་ལབ་ཅིག་དང་། ཨ་ནི་ང་ཚོ་ཕ་ཡུལ་ནས་ཨ་ནི་སྒོར་མོ་གཅིག་མོ་གཅིག་ཨ་ནི་སྐར་མ་གཅིག་དེ་འདྲའི་བརྩི་སྟངས་ཅིག་དང་། ཁ་ཅིག་སྒོར་གསེར་དེ་འདྲ་ལ་བརྩི་སྟངས་དང་མང་པོ་འདུག་ཨ། གང་ལྟར་མ་ལྟར་སྒོར་མོ་གཅིག་གི་ཆ་ཤས་གཅིག་ལ་ཨ་ནི་སྒོར་གསེར་ལབ། དེ་ལ་ཨིན་ཇི་གི་ག་རེ་ལབ་ན་ཕེ་ནིས་ལབ་ཡོད་ར། ཕེ་ནིས་ལབ་ཙམ་པ་ཌོ་ལར་གཅིག་ལ་ག་ཚོད་ན་ཕེ་ནིས་100་ཡོད་རེད་ར། ཨོ་དེ་འདྲ་ཅིག་རེད། ཨ་ནི་for candles, candle ལབ་ན་ང་ཚོ་དེ་ལ་སྒྲོན་དེ་ལ་གོ་དགོས་ར། for ལབ་ཙམ་པ་ཁོ་ཅིག་དེའི་ཆེད་དེ་འདྲ་བོ་ཡང་མིན་ན་དེ་ལ་བཀྲེས་པ་འདྲ་བོ་དེ་འདྲ་ཅིག་ལ་གོ་གི་འདུག་ད་འདི་ནང་དོན་ཆ་ནས། དེ་དང་for ལབ་དེ་ང་ཚོ་གོ་བ་གཉིས་ཡོད་ར། ཁྱེད་རང་ཚོས་ད་ཅིག་ཨིན་ཇི་གཏིང་ཟབ་པོ་དེ་ཚོ་སྦྱང་མཁན་བྱས་ན་ད་འདྲ་གཏིང་ཟབ་པོ་ལབ་ན་ད་ཅིག་ཡང་ཨིན་ཇི་གི་དེ་བརྡ་སྤྲོད་ཀྱི་གཞུང་དེ་ཅིག་དེ་ཚོ་གཏིང་ཟབ་པོ་ཧ་གོ་ན་for ལབ་དེ་རྒྱུ་མཚན་ལ་ཡང་གོ་གི་ར། ང་ཚོས་དེ་ལ་ཚིག་གཞན་པ་ག་ལ་because ལབ་དེ་ལ་གོ་གི་རེད། for ལབ་དེ་ཆེད་ལབ་དེ། ཆེད་ལབ་དེ་ད་མང་ཆེ་དང་པོ་ནས་ཧ་གོ་རེད་ན་ཡང་གཞན་པ་དེ་རྒྱུ་མཚན་ལ་འགྲོ་བ་དེ་ཡང་མཚམས་མཚམས་ང་ཚོ་ཧ་གོ་མ་རེད། འོ་དེ་བྱས། Pennies for Candles by John Smith. When I was a child, during the Great Depression, my mother sent me to the store to buy candles because all electricity had been turned off. ད་ཧ་ལ་ནི་ན་pennies for candles ལབ་ན་ལ་སྒྲོན་ལ་སྤྲད་པའི་སྒོར་གསེར་ལབ་དེ་རེད། ཨ་ནི་when I was a child ལབ་ན་ང་ཕྲུ་གུ་ཡིན་པའི་སྐབས་སུ། ང་བྱིས་པ་ཡིན་པའི་སྐབས་སུ་ལབ་དགོས་རེད། when ལབ་དེ་སྐབས་ཐོག་དེ་བྱས། ཨ་ནི་was ལབ་དེ་དེ་བ་བྱས། a child ལབ་ན་ཞིག་ལབ་དེ། ཕྲུ་གུ་ཞིག་ཕྲུ་གུ་ཞིག་ཨ་ནི་བྱིས་པ་ཞིག་ལབ་དེ། ག་དུས་ལབ་ན་during the Great Depression ལབ་དེ། ད་Great Depression ལབ་དེ་འགྲེལ་བཤད་བྱས་པ་ཡིན་ན་ག་འདྲ་ཞིག་ལབ་ན། 1929་གཡས་གཡོན་ནས་བྱུང་ནས་ནི་39་བར་དུ་ལོ་10འི་རིང་ལ་དེ་འདྲའི་གནས་དེ་གི་དཔལ་འབྱོར་གྱི་ང་ཚོ་གྱོང་གུད་ཆེན་པོ་ཉམས་རྒུད་ཆེན་པོ་གི་དུས་ཚོད་ཅིག་རེད། དེ་ག་འདྲ་ཞིག་ནས་བྱུང་འདུག་ལབ་ན་དང་པོ་ཨ་རི་ནས་འགོ་བཙུགས་ནས། ཨ་རི་ནས་ད་ང་ཚོ་1921་ནས་29་བར་དུ་ཨ་ནི་ང་ཚོ་ག་རེ་ལབ་ན་དང་ཤོས་ཅ་ལག་གི་གོང་འཕར་ནས་འགྲོ་ཡ་བྱས། ཅ་ལག་གི་གོང་འཕར་ནས་འགྲོ་ཙམ་ཨ་ནི་མ་རྩ་འཛིན་མཁན་དེ་ཚོ་ཡོད་ར། ཨ་ནི་ད་ལྟ་མཉམ་འབྲེལ་གྱི་ཁྲོམ་ར་ཆེན་མོ་ཅིག་ཡོད་རེད། ཨ་ནི་མཉམ་འབྲེལ་གྱི་ཁྲོམ་ར་དེ་ནང་ལ་ཨ་ནི་སྒེར་གྱི་མ་རྩ་བཙུགས་ནས། ཨ་ནི་ཚོང་པ་ཆེན་པོ་དེ་ཚོ་མ་རྩ་བཙུགས་ནས། མ་རྩ་བཙུགས་པ་ཡིན་ན་ཁྱེད་རང་ག་རེ་བྱུང་གོ་ལབ་ན། ཨ་ནི་དེ་གི་སྒང་གི་ད་ཁེ་བཟང་ཅིག་ཡོད་ར། ཁེ་བཟང་དེ་ཁྱེད་རང་ལ་རག་གོ་རེད། དེ་འདྲ་སོང་ཙང་མ་རྩ་ཆེན་པོ་བཙུགས་ནས་ཨ་ནི་དེ་མཉམ་འབྲེལ་གྱི་ཁྲོམ་ར་དེ་ནང་ཞུགས་ནས་དེ་འདྲ་བྱས་ཙམ་ཨ་ནི་ཅ་ལག་དེ་གོང་ད་ཅ་ལག་གོང་ཆེན་པོ་ལ་བརྟེན་ནས་ཨ་ནི་མ་རྩ་བཙུགས་རེད་ར། ཡིན་ན་ཡང་ད་དེ་ལ་ཨ་ནི་ཡང་ཁོ་དཔལ་འབྱོར་གྱི་ད་ཤེས་ཡོན་སྲིད་བྱུས་ཀྱི་དཔལ་འབྱོར་ཤེས་ཡོན་སྲིད་བྱུས་སྒང་ནས་ནི་ཨ་ནི་ཉམས་ཞིབ་བྱེད་ཡོང་དུས་སྐབས་སུ་དེ་གི་མི་མང་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་པ་དེ་འདྲ་ཅིག་ཧ་གོ་ར། དེ་འདྲ་ཡིན་ཙང་ཨ་ནི་1929་གཡས་གཡོན་ཅིག་ནས་ཨ་ནི་ད་ལྟ་གི་དཔལ་འབྱོར་ཤེས་ཡོན་སྲིད་བྱུས་ཀྱི་ཁོང་ཚོ་ག་རེ་བྱས་བཞག་ལབ་ན། ཨ་ནི་ད་ང་ཚོ་གི་ཅ་ལག་ད་ག་ལབ་ན་མི་ཚང་གཅིག་ན་ད་འཚོ་བའི་ནང་ན་མེད་དུ་མི་རུང་བ་གི་ཡང་ཡིན་ན་ཡང་ཅ་ལག་དེ་གོང་ཆེན་པོ་འགྲོ། ང་རང་ཚོ་ཡིན་ན་ཡང་ད་ཕ་ཡུལ་འགྲོ་ཡིན་ན་ཨ་ནི་མི་ཚེ་གང་ཚེ་ཁང་པ་རྫིག་པོ་ཅིག་བྱ་ཡ་དང་ཁང་པ་ཡག་པོ་བྱ་ཡ་དེ་ཨ་ནི་རྩ་བའི་གི་འཚོ་བའི་གི་ཆ་རྐྱེན་དང་པོ་བརྩི་གི་འདུག་འོ་དེ་ནི་ད་དེང་སང་ཡིན་ན་རླངས་འཁོར་དང་ཁ་པར་ལ་སོགས་པ་དེ་འདྲའི་གི་ད་ང་ཚོ་བརྩི་གོ་ར། ཨ་ནི་སྐབས་ཐོག་དེ་ལ་ད་ཅིག་རླངས་འཁོར་དེ་འདྲའི་ད་ག་རེ་ཟུང་རེ་བྱུང་གོ་རེད། རླངས་འཁོར་ཉོ་ཡ་དང་ཁང་པ་བཟོ་ཡ་ལ། ཨ་ནི་ཁང་པ་འཛུགས་སྐྲུན་བྱེད་པ་ལ་གོང་ཆེ་རུ་བཏང་ཡ་གི་ཨ་ནི་སྲིད་ཇུས་ཅིག་ལག་ལེན་བསྟར་དུས་ཙམ་པ། ཨ་ནི་ད་ཅིག་ག་རེ་བྱས་ལབ་ན་ཨ་ནི་དེ་འདྲས་ཀྱི་ཁོང་ཚོས་གཏམ་དེ་འདྲས་ཅིག་འགོ་བཙུགས་པ་ན་དེ་ནི་ཨ་ནི་ད་ག་རེ་བྱས་ལབ་ན་མ་རྩ་འཛིན་མཁན་ཚོའི་སེམས་ནང་ལ་ཨ་ནི་དངངས་སྐྲག་ཅིག་སླེབས་རེད། དངངས་སྐྲག་དེ་ག་ལབ་ན་ ད་ཅ་ལག་དེ་ཚོ་ག་རེ། ཨ་ནི་སྤྱིར་བཏང་གི་ཅ་ལག་དེ་ཚོ་ཨ་ནི་གོང་ཆག་ཡ་ཉེན་ཁ་འདུག་ཟེར་ར། ཨ་ནི་ད་ག་རེ་ལབ་ན། ང་ཚོ་ཡིན་ན་ཁང་པ་བཟོ་ཡ་དང་དེ་འདྲའི་གོང་ཆེར་འགྲོ་བཞག་ཡིན་ན་ཨ་ནི་ཁོ་རང་བཞིན་གྱི་ང་ཚོ་ཅ་ལག་དེ་ཚོ་ཨ་ནི་མི་ཚང་གཅིག་ནས་ཅ་ལག་ཉོ་བ་ལ་དཀའ་ལས་ཁག་པོ་བྱུང་གི་ར། ཅ་ལག་སོ་སོ་ཆུང་ཙག་གི་ང་ཚོ་འཚོ་བའི་ཁྲོད་དུ་དགོས་པ་གི་ཟ་ཡ་བཏུང་ཡ་དེ་ཚོ་ཨ་ནི་ཉོ་ཡ་ལ་ཨ་ནི་དཀའ་ལས་ཁག་པོ་བྱུང་གི་ར། དེ་འདྲ་བྱུང་ཙམ་ཨ་ནི་ཁོ་ཁྲོམ་ར་གི་ཅ་ལག་གི་ལ་ག་ལ་ནང་ཚུད་ན་ཨ་ནི་ཉོ་མཁན་དེ་ནི་རེ་འདུན་དེ་ཆུང་རུ་འགྲོ་བ་ཡིན་ན་ཁོ་ཅ་ལག་དེ་ཕ་གི་ལྷག་བསྡད་ཀྱི་ར། ཨ་ནི་འགྲིམ་གི་མ་ར། ཨ་ནི་མ་འགྲིམ་ཙམ་མ་རང་བཞིན་གྱིས་ནི་ཅ་ལག་དེ་ག་རེ་གོང་ཆུང་འགྲོ་གི་ར། དེ་འདྲ་སོང་ཙང་ཨ་ནི་ཅ་ལག་དེ་ཅ་ལག་ནི་ག་རེ་ལབ་ན་བཟོ་སྐྲུན་བྱེད་མཁན་དེ་ཚོ་གིས་ནི་ཅ་ལག་གོང་ཆུང་གཏོང་བ་ཡིན་ན། ཨ་ནི་མ་རྩ་འཛུགས་མཁན་དེ་ཚོ་གིས་ག་རེ་ལབ་ན་མ་རྩ་བཙུགས་པ་ཡིན་ན་ཡང་ཁོང་ཚོ་ཁེ་བཟང་ཆུང་བ་ཡོད་ར། དེ་འདྲ་སོང་ཙང་ཁོང་ཚོ་ག་རེ་བྱེད་ཤག་ལབ་ན། མ་རྩ་འཛུགས་རེ་ཉུང་རུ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 ་ཕྱིན་པ་ལ་དེ་ནི་ཅ་ལག་གི་གོང་རྦད་དེ་ཆུང་བ་སོང་ནས་ག་རེ་བྱས་ལབ་ན་ཨ་ནི་ཅ་ལག་འཛུགས་སྐྲུན་བྱེད་མཁན་ཅ་ལག་བཟོ་སྐྲུན་བྱེད་མཁན་དེ་ཚོ་གིས་དེ་ཚོ་ལ་གྱོང་གུན་ཧ་ཅང་ཆེན་པོ་བྱུང་བ་ལ་དེ་ནི་ཁོང་ཚོ་གི་ཐོན་སྐྱེད་ཅིག་ཡོད་ར། ཅ་ལག་བཏོན་ཡ་དེ་ཡང་ཉུང་རུ་བཏང་ཡ་རེད། དེ་འདྲའི་རྒྱུ་རྐྱེན་མང་པོ་ཞིག་དེ་ནི་ཨ་ནི་ག་རེ་ལབ་ན་ཨ་རི་ནས་འགོ་བཙུགས་ནས་ནི། ང་ཚོས་ནི་ལོ་བཅུ་ཕྲག་གཅིག་གི་ནང་ལོགས་ལ་འཛམ་གླིང་ལ་རྦད་དེ་ཁྱོན་ཡོངས་ནས་ནི་དཔལ་འབྱོར་གྱི་ནི་ཉམས་རྒུད་ཆེན་པོ་བྱུང་ཡོད་ར། ཨ་ནི་དེ་འདྲ་ཞིག་ལ་ནི་Great Depression ལབ་ཀྱི་འདུག་དེ་ལ་ང་ཚོ་བོད་སྐད་ཀྱི་འཛམ་གླིང་དཔལ་འབྱོར་ཉམས་རྒུད་ཆེན་མོ་ལབ་ནས་འབྲི་གི་འདུག་ར། འོ་དེ་འདྲ་བྱས་དེ་རྒྱབ་ལྗོངས་དེ་ཤེས་པ་ཡིན་ན་ཨ་ནི་ད་དེ་སྒྲུང་དེ་ག་རེ་བྱས་ནས་རེད་ལབ་བརྗོད་ར། ཨ་ནི་ཧ་གོ་རེད་བསམ་གི་འདུག་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་སྐད་ཆ་བཤད་མཁན་དེ་རྩོམ་པ་པོ་དེ་ག་དུས་དཔྱད་བརྗོད་ཅིག་རེད་ལབ་ན། ཨ་ནི་འཛམ་གླིང་དཔལ་འབྱོར་ཉམས་རྒུད་ཆེན་མོ་སྐབས་སུ་གི་ཨ་ནི་ང་ནི་འཛམ་གླིང་དཔལ་འབྱོར་ཉམས་རྒུད་ཆེན་མོ་སྐབས་ཀྱི་ཨ་ནི་བྱིས་པ་ཅིག་ཡིན་འདུག་ཟེར་བ་ལ་དེ། My mother sent me to the store to buy candles ཟེར། ཨ་ནི་ག་ལབ་ན་ངའི་ཨ་མས་ཟེར། ངའི་ཨ་མས་ང་ག་ལ་བཏང་སོང་ལབ་ན། send ལབ་ན་བཏང་བ་རེད་ར། མངགས་པ་རེད། To the store ལབ། store ལབ་ན་ཚོང་ཁང་རེད་ར། ག་ལ་བཏང་ལབ་ན་ཚོང་ཁང་ལ་བཏང་སོང་། ག་རེ་ཆེད་དུ། To buy candles. ཨ་ནི་ལ་སྒྲོན་ཉོ་ག་བཏང་སོང་ཟེར། ག་རེ་བྱས་ནས། Because ག་རེ་བྱས་ནས་ན། Our electricity had been turned off ལབ་དེ། Cut off ལབ་དེ་གཅིག་པ་རེད་ར། ཨ་ནི་རྒྱུ་མཚན་ག་རེ་ལ་བརྟེན་ལབ་ན། ངའི་ཨ་མས་ང་ཡ་ནི་ཚོང་ཁང་ལ་ནི་ལ་སྒྲོན་ཉོ་ག་བཏང་སོང་། རྒྱུ་མཚན་ག་རེ་བྱས་ནས། ང་ཚོ་གློག་ཡོད་ར། Electricity ལབ་ན་གློག་རེད། Had been cut, turned off ལབ་ཙམ་མ། Had been ལབ་དེ་བྱེད་པ་པོ་དངོས་སུ་མ་བསྟན་པ་ཅིག་བྱ་བ་དེ་གཙོ་བོ་སྟོན་པ་ཅིག་ལ་ལབ་དགོས་རེད། Had been ལབ་དང་། ཨ་ནི་བྱ་བ་དེ་འདས་པའི་འདས་པ་ཅིག་རེད། ཡིན་ན་ཡང་དེ་གཅིག་བྱ་བ་དེ་བྱེད་པ་པོ་ཨ་ནི་ཤུགས་ལ་ཡོད་པ་ཅིག་སྟོན་དགོས་རེད། ཨ་ནི་ང་ཚོ་གློག་བཅད་སོང་། ག་རེ་བྱས་ནས་བཅད་སོང་ལབ་ན། ང་བསམ་བློ་བཏང་ཡ་ར། ཁོ་ཚོ་ནི་དཔལ་འབྱོར་ཉམས་རྒུད་ཆེན་མོ་གི་ད་ཅིག་སྐབས་ཐོག་དེ་ལ་ཡིན་ཙམ་མ། ང་ཚོ་གློག་རིན་སྤྲད་དགོས་ར། ཨ་ནི་ད་གློག་རིན་སྤྲད་ཡ་མ་རག་ན་ཁྱོད་བཅད་འགྲོ་ར། གློག་དེ་བཅད་འགྲོ་ར། འོ། Turn off, turned off ལབ་དང་cut off ལབ་ན་གཅིག་པ་ར། ཨ་ནི་གློག་དེ་བཅད་འགྲོ་སོང་། དེ་འདྲ་སོང་ཙང་ནི་ཨ་མ་ཡིས་ང་ཅིག་ལ་སྒྲོན་དགོང་དག་ང་ཚོ་ལ་སྒྲོན་མེད་ན་མཐོང་གི་མ་ར། མར་མེ་མེད་པ་ཡིན་ན་དཀར་མེ་དང་དེ་འདྲ་མེད་པ་ཡིན་ན་མཐོང་གི་མ་ར། འོ་དེ་འདྲ་སོང་ཙང་འོ་ཉོ་བ་བཏང་སོང་ཟེར། I gave the clerk in the store my pennies for the candles, and he sarcastically said, "Didn't pay the electricity bill?" I held my head up high and replied, "Of course we did, but we want to have dinner by candlelight tonight." ཁ་ལོ་ན་ན། I gave the clerk, clerk ལབ་ན་ཡོད་ང་ཚོ་ཚོང་པ་ཚོང་ཁང་དུ་སོང་ན་ཚོང་གཡོག་ཡོད་ཨ། ཚོང་པ་ལ་ད་ལྟ་ཚོང་པ་ལ་ཁོང་བདག་པོ་ཅིག་ཡོད་ར། དེ་ལ་གཡོག་པོ་བྱས་ནས་གླ་ཆ་སྤྲད་བཞག་ཅིག་ཡོད་ར། ཟླ་བ་གཅིག་ལ་3000 4000 5000 ཁ་སྤྲད་ནས་ཁོ་ལ་ཨ་ནི་གླ་ཆ་སྤྲད་བཞག་ནས་ལས་ཀ་བྱེད་མཁན་ཅིག་འདུག་དེ་ལ་clerk ལབ་ཀྱི་རེད་ར། ཨ་ནི་clerk ལ་ད་ཡང་གཞན་པ་ཅིག་ཡོད་རེད་ར། ཨ་ནི་ང་ཚོའི་ཡིག་ཚང་དུ་ཚོ་དྲུང་ཡིག་ཡོད་ར། དྲུང་ཡིག་ལབ་ན་ཡི་གེ་ཡར་མར་བྱེད་མཁན་དང་ཡི་གེ་འབྲི་མཁན་དེ་ལ་ཡང་clerk ལབ་ཀྱི་རེད་ར། ཨ་ནི་ངེད་ཀྱིས་ཨེ་ཟེར་ར། I gave the clerk in the store my pennies for the candles ཟེར་ར། ཨ་ནི་ངེད་ཀྱིས་ཚོང་ཁང་དེ་གི་ཨ་ནི་ཚོང་གཡོག་དེ་ལ་ག་རེ་སྤྲད་ལ། I gave ལབ་ན་སྤྲད་པ་ལ། ཨ་ནི་ག་རེ་ཚོང་ཁང་ནང་ཡོད་རྒྱུ་གི་ཨ་ནི་ཚོང་གཡོག་དེ་ལ་ངས་ག་རེ་སྤྲད་ལབ་ན། ངེད་ཀྱིས་pennies ལབ་ན། ཨ་ནི་ང་རང་གི་སྒོར་གཞས་དེ་ཚོ་སྤྲད་ཡིན། ག་རེ་ཉོ་ཡ་ལ། For the candles. ཨ་ནི་ལ་སྒྲོན་ཉོ་ཡ་ལ་སྤྲད་ཡིན་ཟེར། And he sarcastically. ང་ཚོ་sarcastically ལབ་ན་ང་ཚོ་ནི་ཟུར་ཟ་ཡི་ངང་ནས་རྦད་དེ་མཐོང་ཆུང་གི་ངང་ནས། ཨ་ནི་དེ་འདྲ་ལ་གོ་ར། Sarcastically ལབ་ཙམ་མ་ཅིག་གད་མོ་ཤོར་ཡིན་ན་ཡང་ང་ཚོ་གི་ཨ་ནི་ཟུར་ཟ་ཡི་སྒང་ནས་གད་མོ་ཤོར་ཡ་བྱུང་གི་ར། ཁོང་གིས་བྱས་པ་དང་དེ་འདྲས་ལ་ཡང་sarcastically laughed ཨ་ནི་ཁོ་གད་མོ་ཤོར་སོང་ལབ་དེ་འདྲས་ཅིག་གོ་རེད། Sad ལབ་ཙམ་དེ་ནི་བྱ་བ་དེ་ག་རེ་ན། བྱ་བ་དེ་ནི་ཁོ་adverb རེད། ཨ་ནི་འདི་བྱ་བ་དེ་ལ་འགྲེལ་བཤད་རྒྱག་མཁན་དེ་རེད་ར། བྱ་བ་དེ་ག་འདྲ་བྱས་ན་ཧ་ཅང་ཟུར་ཟ་ཡི་ངང་ནས་བྱས་སོང་། ག་རེ་བྱས་སོང་ན་ནི། Didn't pay the bill, the electric bill ལབ་ཙམ་མ་གློག་རིན་སྤྲད་མེད་པ་ལབ་ཆོག་ང་ཚོས་ན་ཁྱེད་རང་གློག་རིན་སྤྲད་མེད་དམ་ལབ་ཆོག་ར། ཨ་ནི་ད་ཅིག་ལ་སྒྲོན་ཉོ་བ་ལ་ཨ་ནི་ཅིག་རྒྱུ་མཚན་མང་པོ་ཡོང་གི་ར། ཡིན་ནའི་ཁོ་རང་གི་ཟུར་ཟ་སྒོ་ནས་ཨ་ནི་སྐབས་ཐོག་དེ་ལ་ད་ཅིག་མི་ཅིག་ཨ་ནི་ལ་སྒྲོན་ཉོ་ག་ཡོང་བ་ཡིན་ན་ད་རྒྱུ་མཚན་གཅིག་མི་ཤེས་ད་ཡོང་མ་ག་རེ་བྱས་ལབ་ན་དཔལ་འབྱོར་ཉམས་རྒུད་ཆེན་མོའི་སྐབས་ཐོག་ཡིན་ཙམ་མ་མི་དེ་ཚོ་ཨ་ནི་གློག་རིན་སྤྲད་ཡ་བྱུང་གོ་མ་ར། གློག་རིན་སྤྲད་མ་ཐུབ་ཡང་སེ་ཡང་བྱུང་གི་ཙམ་མ། འོ་ད་དེ་མི་ཚང་དེ་ལ་ཁོ་ལ་སྒྲོན་ཉོ་བཞག་པ་ཡིན་ན་ག་རེ་མཚོན་གོ་ལབ་ན་ཁོ་ཚོས་གློག་རིན་སྤྲད་མེད་པ་དེ་འདྲས་མཚོན་གི་ཡོད་ཙང་། དེ་འདྲ་ཚོང་པ་དེ་གི་ཨ་ནི་ཚོང་གཡོག་དེ་གི་ད་མོ་ལ་ག་རེ་ལབ་ན་རྦད་དེ་ཁྱེད་རང་གི་ཨ་ནི་གློག་རིན་སྤྲད་མེད་པས་ད་ཟུར་ཟའི་ངང་ནས་བཤད་སོང་ཟེར། I held my head up ལབ་ཙམ། Up high and replied. ངས་རྦད་དེ་སོ་སོའི་མགོ་དེ་ཡར་བཀྱགས་ནས་ཡར་ད་སྤོབས་པ་ཆེན་པོ་སྒང་ནས་ག་རེ་བྱས་ལབ་ན། མགོ་ཡར་བཀྱགས་ནས་ཨ་ནི་ལན་སློག་ཡིན། ལན་བརྒྱབ་པ་དང་ལན་སློག་པ་སློག་ར། ང་ཚོས་ལན་སློག་པ་ལབ་ཙམ་མ་ཕ་མ་ལ་ལན་སློག་ཡོད་མ་རེད་ཙམ་མ། གཅིག་ལབ་ཙམ་མ་ཕ་ལན་ཚིག་རྩུབ་པོ་སྒང་ནས་ལབ་ཡ་བྱུང་ར། Of course we did. Oh, of course ལབ་ནི་ཡིན་ན་ཡིན་ང་ཚོས་སྤྲད་ཡིན་ལབ་ཙམ། ང་ཚོས་སྤྲད་དང་སྤྲད་ང་ཚོས་ལོས་སྤྲད་ལབ་ཟེར། ད་ཅི་ག་ལབ་ན། ད་སོ་སོ་ད་དེ་ལབ་ཙམ་མ་སེམས་པ་ཕམ་གི་ར། ཨ་ནི་ཁྱེད་རང་ཚོས་གློག་རིན་སྤྲད་མེད་ལབ་ཙམ་མ་ཅིག་སེམས་པ་ནང་ན་སྤྲད་ཐུབ་ཡོད་གོ་མ་ར། ཨ་ནི་དེ་འདྲ་སོང་ཙང་སེམས་ནང་ན་ད་ཅིག་དཀའ་ངལ་ཅིག་ཡོད་ར། ཡིན་ན་ཡང་ད་སྤོབས་པ་མ་ཞུམ་སྒོ་ནས་སྤོབས་པ་དང་ལྡན་པའི་སྒང་ནས་ཨ་ནི་མགོ་ཡར་བཀྱགས་ནས་མོ་གི་ཨ་ནི་ཚོང་གཡོག་དེ་ལ་ལན་སློག་ཡིན། ག་རེ་ཟེར་ན་ང་ཚོ་སྤྲད་དང་སྤྲད་སྤྲད་ཡིན་སྤྲད་ཡོད་རེད། ལོས་སྤྲད་ལབ་ཡ་ཅིག་ཡོད་ར། དེ་ལབ་ཡིན། But we want to have a dinner by candlelight tonight. ག་ལབ་ན་ད་མོ་ད་དུང་མུ་མཐུད་ནས་བཤད་དགོས་རེད། ཡིན་ན་ཡང་ང་ཚོ་སྤྲད་ཡིན། ཡིན་ན་ཡང་ཟེར་ར། But ལ་ཡིན་ན་ཡང་we want to have ང་ཚོ་དེ་འདྲ་ཞིག་གོ། To have ལབ་ན་ཨ་འདྲ་ཅིག་བྱེད་སྙིང་བྲོ་གི་འདུག་ལབ་ཅིག་ཡོད་ར། ཨ་ནི་ག་ལ་dinner ང་ཚོ་ལ་དགོང་ཚིགས་ཅིག་ཡོད་ར། Dinner ལབ་ན་ནུབ་ཇ། ཨ་ནི་དགོང་ཚིགས་ཅིག་ཡོད་ར། ཨ་ནི་ག་འདྲ་བྱས་ནས་དགོས་ཀྱི་འདུག་ལབ་ན་བྱེད་སྙིང་བྲོ་གི་འདུག་ལབ་ན་ཁ་ཟས་དེ་ག་འདྲ་ཟ་སྙིང་བྲོ་གི་འདུག་ལབ་ན། ཨ་ནི་by candlelight tonight ལབ་ཙམ་མ་ང་ཚོས་ནི་ལ་སྒྲོན་གྱི་འོག་ནས་ལ་སྒྲོན་གྱི་ཁྲོད་ནས་ཨ་ནི་ནུབ་ཇ་ཅིག་དགོང་ཚིགས་ཅིག་ནི་དགོང་ཚིགས་ཅིག་ཟ་སྙིང་བྲོ་གི་འདུག་དོ་དགོང་ད། ཨ་ནི་ང་ཚོས་དེ་འདྲ་བཏང་སོང་ཡིན་ན་ད་ཅིག་ང་ཚོ་ཡིན་ན་སྐྱེས་སྐར་དང་ཨ་ནི་ད་བཟའ་ཚང་འདྲ་བོ་ཡིན་ན་ཁོང་རང་ཚོས་ད་གཉེན་སྟོན་གཅིག་གི་ལོ་གཅིག་གི་ཨ་ནི་དྲན་རྟེན་གྱི་དྲན་གསོ་གི་ཉིན་མོ་གཅིག་ལ་ཨ་ནི་ཅིག་ཁ་ཟས་ཅིག་ཟ་བ་ཡིན་ན་ཨ་ནི་ཟ་ཁང་དེ་ཚོ་ནང་འགྲོ་བ་ཡང་སོ་སོ་གི་ནང་ལ་ཨ་ནི་དེ་འདྲས་ཅིག་ལ་སྒྲོན་སྒྲོན་ནས་ལོག་ཡོང་བ་ཡིན་ན་ཡང་ཅིག་ཕྱིར་ག་རེ་ལབ་དགོས་ད། སྤྲོ་སྣང་ལྡན་པ་བཟོ་ཡ་ཅིག་ཡོད་ར། འོ་དེ་འདྲ་ཅིག་ལ་མཚོན་དགོས་ར། ཨ་ནི་ད་དེ་ནུབ་ཕྱོགས་པའི་གི་ཅིག་སྲོལ་རྒྱུན་གྱི་འགྲོ་སྟངས་ཅིག་འདི་ཙམ་མ། དེ་འདྲ་སོང་ཙམ་མ་ཨ་ནི་ད་ཁོ་ཚོང་གཡོག་དེ་ལ་ག་རེ་ལབ་ན་དོ་དགོང་ང་ཚོ་ད་ཅིག་གལ་ཆེན་པོ་གི་ཉིན་མོ་ཅིག་སྲུང་བརྩི་བྱེད་ཡོད་གི་རྣམ་པ་ཅིག་སྟོན་ཡོད་ར། ཨ་ནི་ང་ཚོ་དོ་དགོང་ད་རྦད་དེ་ཅིག་ཨ་ནི་སྤྱིར་བཏང་གི་ཨ་ནི་དགོང་ཚིགས་ཅིག་མ་ཡིན་པ་ཨ་ནི་དགོང་ཚིགས་ཨ་ནི་དམིགས་བསལ་བ་ཅིག་ཟ་གི་ཡོད་པ་ཅིག་རྣམ་པ་ཅིག་ཕར་སྟོན་བྱས་ར། དེ་ག་རེ་བྱས་ན་ཁོ་ལ་རྦད་ཟུར་ཟ་སུ་ཟུར་ཟ་བྱས་པ་ལ་ལན་དེ་འདྲ་བྱས་ནས་ཡག་པོ་ཅིག་བརྒྱབ་རེད་ར། ཨ་ནི་དེ་འདྲ་སོང་ཙང་ཁོ་ག་རེ་བསམ་སྲིད་ཀྱི་རེད་བསམ་ན་ཚོང་གཡོག་དེ་ཨ་ལས་ཁོང་ཚོས་ལོག་ཡོད་པ་མ་ཟད། ཨ་ནི་ཁོང་ཚོ་ད་རྦད་དེ་ཨ་ནི་དཔལ་འབྱོར་ཉམས་རྒུད་ཆེན་པོ་དགོང་ཚིགས་ཨ་ནི་གསོལ་སྟོན་ཆེན་པོ་བཤམས་ཀྱི་ཡོད་ས་རེད་ལབ་ཅིག་ར། ཨ་འདྲས་ཅིག་རྣམ་པ་ཅིག་ཀུན་སློང་ཅིག་དང་ཁ་ལ་ཁོ་ལ་བག་ཆགས་ལབ་དགོས་ར་དེ་འདྲས་བཞག་ཡ་དང་། འོ་དེ་འདྲས་ག་ནས་ཁོ་མ་ཁ་ལོག་ལན་ལོག་རེད་ར། ད་འདིའི་པར་ག་ལ་ན་ང་ཚོ་100 pennies equal to $1 ལ་ཨ་ནི་ང་ཚོ་ག་ལ་ན་ཨ་རི་གི་སྒོར་མོ་གཅིག་ཡོད་ར། སྒོར་མོ་གཅིག་ལ་ཨ་ནི་ད་ལྟ་ང་ཚོ་བརྗོད་བྱ་དེ་pennies ལབ་ད། ཨ་ནི་pennies ལབ་ཙམ་མ་ག་ཚོད་འདུག 100 ཐམ་པ་འདུག་ཨ་ནི་100 ཐམ་པ་ཙམ་མ་ཨ་ནི་ད་ལྟ་སྤྲད་མཁན་དེ་ཁོ་ལག་པ་ལ་ག་རེ་འདྲ་ཅིག་འདུག་ལབ་ན་ཌོ་ལར་གཅིག་ཡང་མི་འདུག་ཨ་ནི་pennies ལབ་ཙམ་མ་ད་སྒོར་ཟུར་དེ་འདྲ་ཆུང་ཆུང་ཅིག་གང་ཁ་ཤས་ཅིག་ཡོད་པ་ཅིག་སྟོན་གི་འདུག་འོ་དེ་འདྲ་ཅིག་རེད་ར། I still laugh when I recall our candlelight dinner and the look on the clerk's face after my return. We didn't have much money, but we had pride. ད་ག་ལབ་ན་I still laugh ལབ་ཙམ་མ་ང་ད་དུང་ཡང་གད་མོ་བགད་ཀྱི་ཡོད་ཟེར། When I recall ངས་ག་དུས་གད་མོ་བགད་ན། When I recall ལབ་ཙམ་མ་ངས་དྲན་པ་གསོ་དུས་སྐབས་སུ། ག་དྲན་པ་གསོ་དུས་སྐབས་སུ། Candlelight ལབ་ཙམ་མ་ ཨ་ནི་ང་ཚོ་ལྷ་སྒྲུང་ཟེར་བྲིས་ནོ་ལ་ཙམ་ལྷ་སྒྲུང་གི་ཨ་ནི་ང་ཚོ་གོང་ཚིག་ཅེས་ལྷ་སྒྲུང་འོག་གི་གོང་ཚིག་དེ་དང་། ཨ་ནི་and ལ་དེ་དང་ལ་དང་སྒྲ་རེད་ད། And the look on the Klik's face ལ་look ལ་ཙམ་ད་ནི་ང་ཚོ་དང་ལྟ་བ་ལ་གོ་ར། ཡིན་ནའི་look, the look, the look ལ་ཙམ་རྣམ་འགྱུར་ལ་གོ་ར། The look ལ་ཙམ་ཁོ་རང་གི་རྣམ་འགྱུར་དེ། On the Klik's face ཨ་ནི་ད་ནི་ཚོང་གཡོག་གི་གདོང་གི་རྣམ་འགྱུར་དེ། ཨ་ནི་after my retort, retort ལ་ཙམ་ལན་ལོག་པ་རྒོལ་ལན་ལོག་པ་ལ་གོ་ར། ཨ་ནི་ག་རེ་དྲན་སོང་དུས་སྐབས་སུ་ཨ་ནི་ཡང་མིན་ན་ཕྱིར་དྲན་བྱེད་དུས་སྐབས་སུ་ང་གད་མོ་ཤོར་གི་འདུག་ལབ་ན། ཨ་ནི་ང་ཚོ་གི་ཨ་ནི་ལྷ་སྒྲུང་འོག་གི་ཨ་ནི་གོང་ཚིག་དེ་དང་ཨ་ནི་ཚོང་གཡོག་དེ་གི་གདོང་གི་རྣམ་འགྱུར་དེ་ག་དུས་ལབ་ན། ངེད་ཀྱི་ཨ་ནི་ལན་ལོག་པའི་རྗེས་སུ་ལ་གོ་ར་ད། After ལ་ཙ་རྗེས་སུ་ལན་ལོག་པའི་ད་ཁོའི་རྣམ་འགྱུར་བྱུང་གི་ར། ཨ་ནི་སྤུ་གུ་ཆུང་ཆུང་དེ་ཨ་ནི་ཁོ་ལ་ཁོ་རང་དང་པོ་ཁོ་རང་ཕར་ཚུར་ཙ་བྱེད་ར། ཨ་ནི་གཞུག་ནས་སྤུ་གུ་དེ་ལན་དེ་འདྲའི་ཅིག་ང་ཚོའི་དེང་སང་ཚ་བོ་ལ་བྱེད་ར། ལན་དེ་འདྲའི་ནི་ད་ཅིག་ནག་པོ་ཅིག་ཚུར་ལོག་པ་ད་ཨ་ནི་ཁོ་རྣམ་འགྱུར་ཅིག་ཡོང་གི་ར། དཔེ་ཅིག་བྱས་ན་ཁོ་རྦད་དེ་ཁ་གདངས་ནས་བསྡད་ཡ་དང་། ཨ་ནི་ག་རེ་ལབ་དགོས་ཧ་མ་གོ་དེ་འདྲའི་ཡོང་སྲིད་ར། འོ་དེའི་རྣམ་འགྱུར་ད་ལྟ་མོ་རང་ཡག་པོ་ཞིག་ལྟ་གི་ར། ད་ཅིག་ཁོའི་གདོང་གི་རྣམ་ལན་དེ་ལོག་ཙེ་ན་ཨ་ནི་ཁོ་ད་གདོང་པ་རྣམ་འགྱུར་ག་རེ་ལབ་ཡོད་ན། འོ་དེ་དྲན་དུས་སྐབས་སུ་ད་ང་ད་དུང་ཡིན་ན་ཡང་གད་མོ་བགད་གི་ཡོད་ཟེར་ར། ད་མོ་ག་རེ་ལབ་ན། We didn't have much money ར། ང་ཚོ་ལ་སྒོར་མོ་མང་པོ་ད་མེད་ཟེར། ཡིན་ན་ཡང་། But we had pride. Pride ད་ལ་རྒྱ་དང་སྤོབས་པ་དང་འདི་ལ་གོ་ར། ང་ཚོ་ལ་དེ་འདྲ་མེད་པ་ཡིན་ན་ཡང་ང་ཚོ་ལ་ལ་རྒྱ་ཡོད་ཟེར། ད་ངས་ཡང་ཅིག་ག་ལབ་ན་མདོར་བསྡུས་ཀྱི་སྒང་ནས་འགྲེལ་བཤད་བརྒྱབ་པ་བྱས་ན་ནི་ཡང་ཁྱེད་ཚོ་ད་ལྟ་རྩོམ་དེ་མཉམ་དུ་ཡོད་ར་ནི་མགོ་ཚོས་ལ་ཕན་ཐོགས་རེད། Pennies for Candles ལབ་ན་ང་ཚོས་ལྷ་སྒྲོན་ལ་སྤྲད་པའི་ཨ་ནི་ག་རེ་ཡིན་ན་སྒོར་ཟུར་ལ་དེ་རེད། Pennies ན་སྒོར་ཟུར་བྱས། རྩོམ་པ་པོ་དེ་ཇོན་སྨིད་ལགས། When I was a child, during the Great Depression, my mother sent me to the store to buy candles because our electricity had been turned off. ད་ག་ལབ་ན་ང་སྤུ་གུ་ཆུང་ཆུང་སྐབས་སུ་ག་དུས་ཡིན་ན་ང་ཚོ་གི་འཛམ་གླིང་གི་དཔལ་འབྱོར་ཉམས་རྒུད་ཆེན་མོའི་སྐབས་ཀྱི་ནི་སྤུ་གུ་བྱིས་པ་ཡིན་དུས་སྐབས་སུ་ཟེར། My mother sent me to the store ལ་ཟེར། ཨ་ནི་ངའི་ཨ་མས་ཟེར་ང་ག་པ་ལ་བཏང་སོང་ལབ་ན་ཚོང་ཁང་ལ་བཏང་སོང་། ག་རེ་བྱེད་དུ་ལབ་ན་ཨ་ནི་ལྷ་སྒྲོན་ཉོ་ག་བཏང་སོང་། རྒྱུ་མཚན་ག་རེ་བྱས་ནས་ང་ཚོ་གི་གློག་དེ་ཨ་ནི་བཅད་སོང་ཟེར། རྒྱུ་མཚན་དེ་ལ་བརྟེན་ནས་ཨ་མ་གིས་ང་ཚོང་ཁང་དུ་ལྷ་སྒྲོན་ཉོ་ག་བཏང་སོང་། I gave the clerk in the store my pennies for the candles, and he sarcastically said, "You don't pay the electric bill?" I held my head up high and replied, "Of course we did, but we want to have dinner by candle tonight." ག་ལབ་ན་ཨ་ནི་ངས་སྒོར་ཟུར་དེ་ཨ་ནི་ག་ལ་སྤྲད་ལབ་ན་ཨ་ནི་ཚོང་ཁང་ནང་གི་ཚོང་གཡོག་ལ་ཨ་ནི་སྤྲད་ཡིན། ག་རེ་བྱས་ལབ་ན། ག་ལ་བྱེད་དུ་སྤྲད་ལབ་ན་ལྷ་སྒྲོན་གྱི་རིན་པ་དེ་སྤྲད་ཡིན་ཟེར། དེ་ནི་ཁོ་གིས་རྦད་དེ་ཟུར་ཟ་གི་ངང་ནས་ཨ་ནི་ག་ལབ་སོང་ལབ་ན། ཁྱེད་རང་ཚོ་གིས་ཨ་ནི་གློག་རིན་སྤྲད་མེད་པ་ཡིན་ལབ་སོང་ཟེར། ངེད་ཀྱིས་སོ་སོ་གི་མགོ་དེ་ཡར་བཀྱགས་ནས་རྦད་དེ་སྤོབས་པ་ཆེན་པོའི་ངང་ནས་ང་ཚོ་སྤྲད་དང་སྤྲད་ལབ་ཡིན། Of course we did ལབ་དེ་སྤྲད་དང་སྤྲད་ལབ་ར། སྤྲད་དང་སྤྲད་ཡིན་ན་ཡང་ང་ཚོ་དོ་དགོང་ད་རྦད་དེ་ཨ་ནི་ལྷ་སྒྲོན་ཁྲོད་ནས་ནི་དགོང་ཚིགས་དེ་འདྲའི་གསོལ་སྟོན་ཆེན་མོ་ཟིག་ད་བཤད་མྱོང་འགྲོ་གི་འདུག་རོ། གསོལ་སྟོན་དེ་འདྲའི་ཟིག་རོལ་མྱོང་འགྲོ་གི་འདུག་ཡང་མིན་ན། ང་ཚོ་གི་ལྷ་སྒྲོན་འོག་ནས་ཨ་ནི་དགོང་ཚིགས་ཟ་ཡ་གི་འཆར་གཞི་ཡོད་མིན་ན་ཟ་གི་ཡིན་ལབ་ཡིན་ཟེར། I still laugh when I recall our candlelight dinner and the look on the clerk's face after my retort. We didn't have much money, but we had pride. ད་ག་ལབ་ན། ང་ད་དུང་ཡང་གད་མོ་བྲོ་གི་འདུག་ག་དུས་གད་མོ་བྲོ་ལབ་ན། ཨ་ནི་ང་ཚོ་གི་ལྷ་སྒྲོན་ཁྲོད་ཀྱི་ཨ་ནི་དགོང་ཚིགས་དེ་དང་ཨ་ནི་ངེད་ཀྱི་རྒོལ་ལན་སློག་པའི་རྗེས་ཀྱི་ཨ་ནི་ཚོང་གཡོག་དེ་གི་ཨ་ནི་གདོང་གི་རྣམ་འགྱུར་དེ་དྲན་པ་ཡིན་ན་ང་ད་དུང་ཡང་གད་མོ་བྲོ་གི་ཟེར། ང་ཚོ་ལ་ཨ་ནི་དངུལ་དེ་མང་པོ་མེད། ཡིན་ནའི་ང་ཚོ་ལ་ལ་རྒྱ་ཡོད། ལ་རྒྱ་ག་རེ་བྱས་ན་འོ་ན་ཁོ་གི་ཚུར་མཐོང་ཆུང་བྱེད་ར། དགོངས་དག་ཁོ་མཐོང་ཆུང་བྱེད་དུས་ཙམ་པ་ཨ་ནི་ཁོ་རང་གི་ཕ་དེ་སྤོབས་པ་ཆེ་པོ་སྒོ་ནས་ཨེ་འདྲ་སྐད་ཆ་བཤད་ཙམ་པ་ཨ་ནི་ད་ཁོ་ལ་རྒྱ་མཚོན་དགོས་ར། སོ་སོའི་མི་དཔལ་འབྱོར་མེད་རྒྱུ་ཡིན་ན་ཡང་རང་ཉིད་ལ་ནི་ད་གཅིག་སྤྱིར་བཏང་དབུལ་པོ་ཡིན་ན་ཡང་ལ་རྒྱ་ཡོད་དགོས་མཚོན་དགོས་ར། ཨ་ནི་ད་མི་དཔལ་འབྱོར་ཡོད་རྒྱུ་ཞིག་པོ་བྱས་ན་ད་ལ་རྒྱ་དང་ཨ་ནི་སྤོབས་པ་དེ་འདྲ་ཡོང་དགོས་ར། ཨ་ནི་ཡིན་ན་ཡང་ད་མི་ལ་དེ་ལ་རྒྱ་ལ་དེ་དགོས་ར། གནས་སྟངས་ག་འདྲ་ཡིན་ན་ལ་རྒྱ་དགོས་ར། ཨ་ནི་ལ་རྒྱ་ཡོད་ལབ་དགོས་ར། ད་ངས་ཨིན་ཇི་རང་ལྷོད་ལྷོད་བྱས་ནས་ཅིག་ཀློག་དགོས་ར། Pennies for Candles by Joan Smith. When I was a child during the Great Depression, my mother sent me to the store to buy candles because our electricity had been turned off. I gave the clerk in the store my pennies for the candles, and he sarcastically said, "Didn't pay the electricity bill?" I held my head up high and replied, "Of course we did. But we want to have dinner by candlelight tonight." I still laugh when I recall our candlelight dinner and the look on the clerk's face after my return. We didn't have much money, but we had pride. ཨ་ནི་ད་ག་རང་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་ང་ཚོ་རྗེས་མ་གི་གཟའ་ཉི་མ་དེ་ལ་ཨ་ནི་ཅིག་ཡང་སྒྲུང་གཞན་པ་ཅིག་ཨ་ནི་མཉམ་དུ་ཀློག་ཡ་དང་། ཨ་ནི་ཁྱེད་ཚོ་ཡང་དེ་སུ་ཉི་མ་རེ་རེ་གི་སྒྲུང་གི་ཁྲོད་ནས་ཅིག་སོ་སོ་ཚིག་གསར་པ་དང་། ཨ་ནི་ཁ་ལོ་ན་ནི་སྒྲུང་གི་བརྗོད་བྱ་གསར་པ་དང་དེ་འདྲའི་གང་ཐུབ་ཐུབ་ཅིག་གང་མང་མང་ཅིག་སྦྱང་གི་ཡོད། ཨ་ནི་རེ་བ་རྒྱག་གི་ཡོད། ཨ་ནི་ཐུགས་རྗེ་གནང་།